རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་8པའི་ཚེས་3རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན་འབར་མ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱལ་སྤྱིའི་གསར་ཁང་མང་པོ་ཞིག་ནང་དེ་རིང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། འབར་མ་གི་སྔོན་མ་དམངས་གཙོ་རྩོད་གནང་མཁན་གྱི་ཨང་སང་སུའུ་ཅི་ཁོ་རང་ཡིན་ན་འདས་པོ་རེད་ཤག་བྱས། ཨང་སང་སུའུ་ཅི་ཁོ་རང་གི་གཟིམ་ཁང་ནས་པར་རྒྱབ་རྒྱུ་རེད། འདི་དང་ཨ་ནི་མི་གཅིག་ཕྱག་བཏང་བསྡད་རྒྱུ་གཤེགས་ཟེར་བ་འདི་འདྲ་བཏང་གནང་རྒྱུ་གི་པར་རྒྱབ་ཤག་རྒྱལ་སྤྱིའི་གི་རྒྱ་གྲམ་དམར་པོའི་གི་སྐུ་ཚབ་ཡོད་རེད་པ། འོ་འདི་འབར་མ་ལ་ཐད་བྱས་ཡིན་ན་འབར་མའི་གི་དམག་མི་གཞུང་ལ་སྙན་ཞུ་བརྒྱབ་བྱས་ཨང་སང་སུའུ་ཅི་དང་མཇལ་འཕྲད་གནང་གི་ཡིན་བྱས་བྱས། སྙན་ཞུ་བསྐྱོན་གནང་དུས་ཡིན་ན་དམག་གི་གཞུང་གིས་ཡིན་ན་ཆོག་མཆན་གནང་བ་རེད། ཆོག་མཆན་གནང་བྱས་ཡིན་ན་རྒྱལ་སྤྱིའི་གི་རྒྱ་གྲམ་དམར་པོའི་གི་སྐུ་ཚབ་ཡོད་རེད་པ། ཁོ་རང་ཡིན་ན་ཨང་སང་སུའུ་ཅི་གི་གཟིམ་ཁང་ལ་ཐད་པ་རེད། ཐད་བྱས་ཡིན་ན་ཁོ་གཉིས་གཉིས་ཕྱག་བཏང་གནང་རྒྱུ་འདྲ་སྐུ་པར་འདྲ་བསྒྲོན་ཤག་ཁོ་རང་ཚོས་ག་རེ་གསུངས་འདུག་ལབ་ཡིན་ན་ཨང་སང་སུའུ་ཅི་ཡིན་ན་ནང་ལ་ད་ལྟའི་ཆ་ནས་མོ་རང་གཟིམ་ཁང་ལ་ཨ་ནི་བཟང་བཙོན་བྱས་ནས་བཞག་ཤག་སྐུ་གཟུགས་བདེ་པོ་རེད་ཤག་བྱས་ཙང་ཉེ་བའི་ལོ་གཉིས་དང་ཕྱེད་ཀའི་ནང་ལ་ཡིན་ན་ཨང་སང་སུའུ་ཅི་ཁོ་རང་ཆ་མཚོན་པ་ན་ཕྱི་ལོགས་ཀྱི་མི་གཞན་པ་མཉམ་དུ་རྒྱལ་སྤྱི་གི་མི་མཉམ་དུ་ཐུག་འཕྲད་གནང་ཡ་དེ་དང་པོ་ཆགས་བསྡད་ཡོད་རེད། འབར་མ་གི་དམག་གི་གཞུང་གིས་ཡིན་ན་མོ་རང་རྒྱལ་སྤྱི་གི་མི་སྣ་འདྲ་སུ་གང་ཞིག་ཐུག་འཕྲད་བྱེད་བཅུག་གི་མ་རེད། ཡིན་ནའི་རྒྱ་གྲམ་དམར་པོའི་གི་མི་གཅིག་སྐུ་ཚབ་ཅིག་དེ་རིང་ཐུག་འཕྲད་གནང་བཅུག་ཤག་ད་ལྟ་ཨང་སང་སུའུ་ཅི་དང་རྒྱ་གྲམ་དམར་པོའི་སྐུ་ཚབ་ཕྱག་བཏང་གནང་རྒྱུ་དེ་ཡིན་ན་འབར་མ་དམག་གི་གཞུང་ཡོད་རེད་པ། འོ་དེ་ཚོས་པར་དེ་འགྲེམས་སྤེལ་གནང་བ་རེད། རྒྱལ་སྤྱིའི་གསར་ཁང་ནང་ལོགས་ལ་པར་རྒྱབ་མཁན་དེ་ཡིན་ན་ཁོ་ཚོ་རེད་ས། རྒྱ་གྲམ་དམར་པོའི་གི་སྐུ་ཚབ་དེ་ཨང་སང་སུའུ་ཅི་མཇལ་འཕྲད་གནང་མཁན་དེ་ག་རེ་གསུངས་འདུག་ལབ་ཡིན་ན་ད་ལོ་དགུང་ལོ་81ལ་ཕེབས་པའི་ཨང་སང་སུའུ་ཅི་མོ་རང་ནང་ལ་བཞུགས་བཞུགས་ཤག་མཇལ་འཕྲད་གནང་བ་ཡིན། མོ་རང་འདུག་སེ་བལྟས་པ་ཡིན་ན་སྐུ་གཟུགས་བདེ་པོ་ཡིན་ས་རེད། ཡིན་ནའི་མོ་རང་གི་གནད་དོན་མང་པོ་དང་འབྲེལ་ཞེ་དྲག་བཀའ་མོལ་གནང་ཡ་བྱུང་མ་སོང་ཞེས་རྒྱལ་སྤྱིའི་གསར་ཁང་ནང་མཉམ་ཞུགས་གནང་ཤག་འོ་དེ་འདྲའི་འབར་མ་གི་དམངས་གཙོ་འཐབ་རྩོད་གནང་མཁན་ཨང་སང་སུའུ་ཅི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་ཁེ་ན་ཌ་གི་རྒྱལ་ནང་གི་གནམ་གྲུ་ཆེ་ཤོས་ཀྱི་ལས་ཁུངས་ཅིག་ཡོད་མ་རེད་པས། འོ་འདི་གཉིས་པ་དེ་ཆགས་བསྡད་ཡོད་རེད། འདིའི་མིང་ལ་WestJet ཟེར་གྱི་རེད་པ། ཁོང་ཚོའི་གི་གནམ་གྲུ་གི་ཀམ་པ་ནི་བཟོ་ཚོང་ཁང་ཅིག་ཡོད་མ་རེད་པས། WestJet ཞེས་པ་འདི་ལ་ཡིན་ན་ད་ལྟའི་ཆ་ནས་ཡིན་ན་ལས་མི་དེ་ཚོས་ངོ་རྒོལ་གནང་པའི་རྐྱེན་བྱས་ཡིན་ན་གནམ་གྲུ་མང་པོ་ཅིག་ཕྱིར་འཐེན་བྱེད་དགོས་ཁེལ་བ་རེད་ས། ཀེན་སེལ་ཟེར་བ། ད་ཁེ་ན་ཌ་གི་གནམ་གྲུ་ཆེ་ཤོས་གནམ་གྲུའི་ལས་ཁུངས་ཆེ་ཤོས་གཉིས་པ་དེ་གི་ལས་མི་4400ཅིག་གིས་ངོ་རྒོལ་གནང་བ་རེད། དེ་ཡིན་ན་གནམ་གྲུ་ནང་ལས་ཀ་བྱེད་མཁན་ཞབས་ཞུ་འདྲ་འདུག་ག་འོ་དེ་འདྲ་རེད། ལས་མི་4400ཙམ་ཅིག་གིས་ངོ་རྒོལ་གནང་བའི་རྐྱེན་བྱས་ཡིན་ན་གནམ་གྲུ་600ཙམ་ཅིག་ཕྱིར་འཐེན་བྱེད་དགོས་ཁེལ་བ་རེད། འཕུར་ཡ་མེད་རྒྱུ། ཁོང་ཚོའི་ནང་ལས་ཀ་བྱེད་མཁན་མེད་པའི་རྐྱེན་བྱས་ཡིན་ན། དེ་ནས་གནམ་གྲུའི་ནང་ལ་ཡར་མར་འགྲུལ་བཞུད་བྱེད་མཁན་མི་250000ཙམ་ཅིག་ལ་ཡིན་ནའི་ལ་སྐྱོན་བརྒྱབ་པ་རེད། ཁ་ཐུག་ས་ཆ་སོ་སོ་འགྲོ་དགོས་ཡ་གི་ས་ཆ་དེ་ལ་འགྲོ་མ་ཐུབ་པ་བྱས་དཀའ་ངལ་འཕྲད་ཤག་ད་ལྟའི་ཆ་ནས་ཡིན་ན་ཁེ་ན་ཌ་གི་དབྱར་དུས་ཀྱི་གུང་སེང་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་གཟའ་སྤེན་པ་ཉི་མ་ཟེར་དུས་གུང་སེང་ཅིག་ཆགས་བསྡད་དུས་ཙམ་པ་ཡིན་ན་མི་འགྲུལ་བཞུད་བྱེད་མཁན་ཧང་སང་མང་པོ་ཡོད་རེད་ལ་ནི། བྲེལ་བ་ཚ་པོ་ཞེ་དྲག་ཡོད་རེད་ས་གནམ་ཐང་ལ། WestJet ཞེས་པའི་མཁའ་འགྲུལ་གྱི་ལས་ཁུངས་འདིའི་གི་ལས་མི་4400ཙམ་ཅིག་ངོ་རྒོལ་བྱེད་དགོས་ཡ་དེ་ཡིན་ན་ཁོང་ཚོའི་གི་གླ་ཕོགས་ཡོད་མ་རེད་པས། ད་རེས་ཀྱི་གླ་ཕོགས་དེ་ཡིན་ན་ཏག་ཏག་རག་མ་སོང་ལབ་བསྡད་ཤག་འདི་གི་གནམ་གྲུ་གི་ལས་ཁུངས་དེ་ཡིན་ན་ཁོང་ཚོའི་གི་གླ་ཆ་གླ་ཕོགས་དེ་ཏག་ཏག་སྤྲད་མ་སོང་། དམིགས་བསལ་གྱི་ground staff ཟེར་འདུག་ག་ད་གནམ་གྲུ་ནང་ཡར་འགྲོ་དུས་ཙམ་པ་ཡིན་ན་པ་སེ་ལྟ་མཁན་དང་ཕར་ཚུར་རོགས་པ་བྱེད་མཁན་དེ་མང་པོ་ཞིག་འདུག་ག་འོ་དེ་ཚོའི་གི་གླ་ཆ་ཡང་ཡག་པོ་སྤྲད་མ་སོང་ལབ་བསྡད་ཤག་ཡིན་ནའི་ལས་WestJet ཞེས་པའི་བཟོ་ཚོང་ཁང་དེ་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ཁོང་ཚོས་2026ལ་ལས་མི་གི་གླ་ཆ་13%ཅིག་སྤར་ཡོད་ལབ་བསྡད་ཤག་དེ་ནས་ཁོང་ཚོས་ཡིན་ན་2029ལོ་ཁོང་ཚོའི་ལས་མི་གི་གླ་ཆ་ཡང་སྤར་ཡས་ཀྱི་འཆར་གཞི་ཡོད། གསུམ་པ་དེ་ཡིན་ན་ཨ་ནི་ཁོང་ཚོའི་གི་ལས་ཀ་བྱེད་ཡས་ཀྱི་ཆ་རྐྱེན་ཡོད་མ་རེད་པས། དེ་ཡར་རྒྱས་བཏང་དང་བཏང་བཞིན་པ་ཡིན་ལབ་བསྡད་ཤག་དམིགས་བསལ་གྱི་benefit ཟེར་བ་ཁེ་ཕན་མང་པོ་ཅིག་དེ་རིང་གི་གནས་ཚུལ་དེའི་རྐྱེན་བྱས་ཡིན་ན་གནམ་གྲུ་600ཙམ་ཅིག་ཕྱིར་འཐེན་བྱེད་དགོས་ཁེལ་དེ་ཡིན་ན་ཉེ་བའི་ལོ་ཤས་ནང་ཁེ་ན་ཌ་ནང་ལོགས་ལ་གནམ་གྲུ་གི་དཀའ་ངལ་ཆེ་ཤོས་དེ་དེ་རིང་ཆགས་པ་རེད་ཟེར་ཅིག་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོ་དེ་འདྲའི་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཨ་རི་དང་ཨི་རན་བར་གྱི་གནས་ཚུལ་གསར་པ་ཞིག་འདུག་སྲིད་འཛིན་ཁྲོམ་གྱིས་ཡིན་ན་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན་ཨི་རན་མཉམ་དུ་དེ་རིང་གི་རེས་གཟའ་ཟླ་བ་དེ་ལ་ཨ་ནི་སྐད་ཆ་ཅིག་བཤད་ཀྱི་ཡིན་ལབ་བསྡད་ཤག་ད་ཁ་སང་ཉི་མ་ཁ་ཤས་སྔོན་ལ་ཡིན་ན་ཝ་ཤིང་ཏོན་ཌི་སི་གི་རྒྱལ་སྤྱི་གི་གསར་ཁང་ནང་ག་རེ་བཤད་པ་རེད་ལབ་ཡིན་ན་ཨི་རན་ལ་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་བྱུང་མྱོང་མེད་རྒྱུ་ཞེད་སྣང་ཚ་པོ་ཅིག་ཨ་ནི་འབར་རྫས་ཅིག་གཞུ་གི་ཡིན་ལབ་དུས་ཙམ་པ་ཡིན་ན་ཨི་རན་གྱིས་ཨ་རི་མཉམ་དུ་ སྐད་ཆ་བཤད་ཀྱི་ཡིན་ཟེར་བྱས་ཁོང་ཚོ་ལ་འབོད་སྐུལ་བྱས་པ་རེད། འོ་འདི་རྐྱེན་བྱས་ནས་སྲིད་འཛིན་ཁྲོམ་གྱིས་ད་ལྟ་ཁོ་རང་གནམ་གྲུ་གཅིག་ནང་འགྲོ་བསྡད་ཤག་རེད་བ། གནམ་གྲུ་ནང་འགྲོ་བའི་སྐབས་སུ་ག་རེ་བཤད་འདུག་ལབ་ཡིན་ན། དེ་རིང་རེས་གཟའ་ཟླ་བ་གི་ཉིན་མོ་འདི་ལ་ཡིན་ན་ཨི་རན་མཉམ་དུ་སྐད་ཆ་བཤད་ཀྱི་ཡིན། ཨི་རན་དང་ཨ་རི་བར་གྱི་གནས་ཚུལ་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཁ་སང་ཡིན་ན་སི་པེན་ནང་ལོགས་ལ་མོ་རོ་ཁོ་ནས་ཡིན་པའི་མི་ཁྲི་དྲུག་ཙམ་ཞིག་ཡར་འཛུལ་བ་ཁྲིམས་འགལ་གྱི་མི། འོ་འདི་རྐྱེན་བྱས་ན་ད་ལྟ་ཧྥ་རན་སི་ལ་ཡིན་ནའི་ལས་ས་མཚམས་ལ་དམག་མི་1000་ཙམ་ཞིག་བཏང་ཡོད་རེད་ཟེར། ཧྥ་རན་སི་གི་གཞུང་གིས་རེད་བ། བཏང་དགོས་ཀྱི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། ཨིང་ལིཤ་ཅེ་ནལ་ལབ་ཞིག་འདུག་ག་དབྱིན་ཇིའི་གི་བརྒྱུད་ལམ་ལབ་ཞིག་མི་འདུག་གས། འོ་འདི་ཡིན་ན་འདིར་ཤར་ཕྱོགས་ལ་ཨིང་ལན་ནས་བྱས་བྱང་ཕྱོགས་ཀྱི་ཡོད་པའི་ཧྥ་རན་སི་འདི་གཉིས་གཉིས་བར་དུ་གི་འདི་ཞིག་འདུག་ག་ཆུ་ཞིག་འདུག་ག་འོ་འདི་བརྒྱུད་བྱས་ཡིན་ན་གྲུ་གཟིངས་ནང་ལ་གནས་སྤོས་ཀྱི་མི་སྣ་མང་པོ་ཅིག་ཧྥ་རན་སི་ནང་ལོགས་འཛུལ་སླེབས་ཡོད་རེད་ཟེར། མི་མང་པོ་ཅིག་འཛུལ་ཡོད་ཙང་ཧྥ་རན་སི་གི་གཞུང་གིས་ཡིན་ན་དམག་མི་1000་ཅིག་བཏང་ཡོད་རེད། བཏང་བྱས་ཡིན་ན་ད་ལྟ་གྲུ་གཟིངས་ཆུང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 ་འགྱིག་གི་གྲུ་གཟིངས་ཅིག་ནང་ཡིན་ན་གནས་སྤོས་མི་སྣ་འདི་མང་པོ་ཅིག་ཧྥ་རན་སི་ནང་འཛུལ་སླེབས་ཡོད་རེད་ཟེར། གྲུ་གཟིངས་བརྒྱུད། འོ་འདི་ཨ་ནི་ཧྥ་རན་སི་གི་དམག་མི་དེ་ཚོ་བཀག་ཡ་འབྱོར་བ་འོ་འདི་འདྲ་བྱས་བསྡད་ཤག་ཡིན་ན་ཉེ་ཆར་གྱི་གནས་སྤོས་ཀྱི་མི་སྣ་བཀག་ཡ་འབྱོར་མ་རེད་པས། འོ་འདི་ཆགས་བསྡད་ཡོད་རེད། ཧྥ་རན་སི་ལ་ཆ་མཚོན་པ་ཡིན་ན། འདི་ཡིན་ན་UK France Border Security Agreement ལབ་ཞིག་འདུག་དབྱིན་ཇི་ལུང་པ་དང་ཧྥ་རན་སི་བར་གྱི་ས་མཚམས་ཀྱི་བདེ་འཇགས་ཀྱི་གྲོས་མཐུན་ཅིག་བཞག་འདུག་ག་འོ་འདི་ག་གཞི་བཟུང་བྱས་ཡིན་ན་ཧྥ་རན་སི་གི་གནས་སྤོས་ཀྱི་མི་སྣ་གྲུ་གཟིངས་ནང་སླེབས་མཁན་དེ་ཚོ་ནང་ལོགས་བཏང་དགོས་མ་རེད། སྲུང་བསྡད་ཡོད་རེད་ཟེར། དམག་མི་1000་ཙམ་ཅིག་དེ་ཚོ་ཡིན་ན་ད་ལྟ་བྱང་ཕྱོགས་ལ་ཡོད་པའི་ཧྥ་རན་སི་གི་རྒྱ་མཚོ་ཡོད་རེད་བ། འོ་འདི་ལ་མཐའ་སྐོར་བྱས་ན་སྲུང་བསྡད་ཡོད་རེད། གནས་སྤོས་ཀྱི་མི་སྣ་ཧྥ་རན་སི་ནང་ལོགས་མ་བཏང་ཡ་ཅིག་ཡོད་རེད་བ། འོ་འདི་དེ་རིང་ཁ་སང་གི་མི་མེད་ཀྱི་གནམ་གྲུ་ཡང་བེད་སྤྱོད་བཏང་ཡོད་རེད་ཟེར། ཐག་རིང་པོ་ནས་ལྟ་བྱས་ན་སུ་སུ་སླེབས་འདུག་ཟེར་བ། སླེབས་མཁན་དེ་ཚོ་ལ་ཡིན་ན་ཉེན་བརྡ་བཏང་བྱས་ཕར་ལོག་ཧྥ་རན་སི་ནང་ལོགས་འཛུལ་ཆོག་མ་རེད་ལབ། ནང་གི་surveillance equipment ལབ་ཞིག་འདུག་ག CCTV དང་འདྲ་ཡོད་རེད་བ། ལྟ་ཡ་འདྲ་འཕྲུལ་ཆས་འདྲ་འོ་འདི་འདྲ་བེད་སྤྱོད་བཏང་ཡོད་རེད་ཟེར། ཁྲིམས་འགལ་གྱི་English Channel ཞེས་པ་འདི་བརྒྱུད་བྱས་ཧྥ་རན་སི་ནང་ལོགས་འཛུལ་མཁན་དེ་ཚོ་ཨ་ནི་འཛུལ་ཆོག་གི་མ་རེད། ད་ལྟའི་ཆ་ནས་English Channel ལབ་ཡ་དེ་ཡིན་ན་འདིར་ཤར་ལྷོ་ཕྱོགས་ཀྱི་ཨིང་ལན་ཡོད་རེད་པ། འོ་འདི་དང་ཨ་ནི་བྱང་ཕྱོགས་ཀྱི་ཧྥ་རན་སི་ཡོད་རེད་པ། འདིའི་བར་དུ་གི་ཆུ་ཞིག་འདུག་ག་འོ་འདི་ལ་English Channel ཟེར་གི། འདི་གཉིས་གཉིས་བར་དུ་ལ་ཡིན་ན་རྒྱང་ཐག་འདི་ཡིན་ན་ཀི་ལོ་མི་ཊར་560་560་མ་ཞུ་བ་མ་རེད་ཟེར། ཐག་ཉེ་པོ་ཞེ་པོ་ཅིག་རེད། ད་ལོ་ཁྱོན་ཡོངས་ལ་ཡང་གལ་གནད་ཆེ་བའི་གྲུ་གཟིངས་དང་དེ་ཚོ་ཡར་མར་འགྲོ་ས་ཅིག་ཆགས་བསྡད་ཡོད་རེད། དངོས་ཟོག་དབོར་འདྲེན་བྱེད་ས་ཅིག་འོ་འདི་འདྲའི་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་བལ་ཡུལ་གྱི་གསར་འགོད་པ་ཞིག་འདུག་རེད་པ། ཁོ་རང་ལ་ཡིན་ན་གསར་འགོད་པའི་གཟེངས་རྟགས་ཨང་གཉིས་པ་དེ་ཐོབ་ཤག་འདི་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། བལ་ཡུལ་གྱི་གསར་འགོད་པ་དེའི་མཚན་ལ་ཨ་ནུབ་ཨོ་ཅི་ཧ་ཟེར། ཁོ་རང་ལ་ཡིན་ན་Agence France-Presse AFP ལབ་ཞིག་འདུག་ག་ཧྥ་རན་སི་གི་གསར་ཁང་ཞིག་འོ་འདི་གི་བརྒྱུད་བྱས་ཡིན་ན་ཁོ་ཚོས་ཀྱི་ལོ་ལྟར་རེ་བཞིན་གཟེངས་རྟགས་ཤིག་ཕུལ་གྱི་ཡོད་རེད་ཟེར། གཟེངས་རྟགས་དེ་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་ཨིན་སྐད་ནང་དུ Developing Asia Journalism Award ཟེར་གྱི་རེད་པ། འཕེལ་རྒྱས་འགྲོ་བཞིན་པའི་ཨེ་ཤ་ཡ་ནང་ལོགས་ཀྱི་གསར་འགོད་པ་ཡོད་མ་རེད་པས། འོ་འདི་ཚོ་ལ་གཟེངས་རྟགས་ཕུལ་བཞུགས་ཡོད་རེད། ཡར་རྒྱས་འགྲོ་དང་འགྲོ་བཞིན་པའི་རྒྱལ་ཁབ་དེ་ཚོའི་ནང་ལོགས་ཀྱི་གསར་འགོད་པ་ཡོད་རེད་པ། དེ་ཚོ་ལ་གཟེངས་རྟགས་དེ་ཕུལ་གནང་གི་ཡོད་རེད། ད་ལྟ་བལ་ཡུལ་ནང་ལོགས་ལ་ཆར་པ་བབས་བྱས་ཀྱི་གནས་ཚུལ་བྱས་རེད་པ། ཨ་ནི་satellite imageries བར་སྣང་ནས་པར་རྒྱབ་རྒྱུ་བྱུང་མ་རེད་པས། དེ་ཚོའི་གནས་ཚུལ་བྱས། བལ་ཡུལ་གྱི་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་ཚུལ་མང་པོ་ཅིག་སྤེལ་ཡོད་རེད་ཟེར། འོ་འདི་ལ་ཁོ་རང་གཟེངས་རྟགས་ཐོབ་པ་རེད། རྒྱལ་ཁབ་17གྱི་གསར་འགོད་པ་དེ་ཚོ་ནས་གདམ་ག་བྱས་བྱས་ཡིན་ན་ཨ་ནི་གཟེངས་རྟགས་དེ་ཕུལ་གྱི་ཡོད་རེད་ཟེར། ཨེ་ཤ་ཡ་ནང་ལོགས་ལ། ཨང་དང་པོ་དེ་ལ་ཡིན་ན་ཨ་རི་གི་ཌོ་ལར་སྒོར་མོ་2000ཕུལ་གྱི་ཡོད་རེད། བལ་ཡུལ་གྱི་གསར་འགོད་པ་ཅིག་ལ་ཨང་གཉིས་པ་ཐོབ་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱ་ནག་གི་གློག་སྒུལ་གྱི་མོ་ཊ་བཟོ་མཁན་ཀམ་པ་ནི་ཆེ་ཤོས་ཤིག་འདུག་ག་འོ་འདི་མིང་ལ་BYD ཟེར་འདུག་ག་ཁོ་ཚོས་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། ཁོ་རང་ཚོས་ཀྱིས་བཟོས་པའི་མིས་བཟོས་རིག་ནུས་ཀྱིས་བཟོས་པའི་འཕྲུལ་ཆས་ཀྱི་མི་ཐོག་མ་དེ་ཡིན་ན་རྒྱལ་སྤྱིའི་ཐོག་ལ་ངོ་སྤྲོད་བྱེད་ཀྱི་ཡིན་ལབ་བསྡད་ཤག་འདི་ད་དེ་རིང་གི་ཟླ་བ་འདིར་ཤག་སྤྱི་ཟླ་8པའི་ནང་ལ་རེད་པ། འོ་འདི་ཡིན་ན་ཁོ་ཚོའི་གི་ད་ད་ལྟ་འདས་པའི་ལོ་དེ་ནང་ཡིན་ན་ཁོ་ཚོས་གློག་གི་མོ་ཊ་འདི་རྐྱང་བཟོས་བསྡད་ཡོད་རེད་ཟེར། གློག་གི་མོ་ཊ་བཟོས་བྱས་ཡིན་ན་རྒྱལ་སྤྱི་ཁོ་རང་དབོར་གྱི་ཡོད་རེད། དམིགས་བསལ་གྱི་ཨ་ཧྥི་རི་ཀ་ལུང་པ་དང་ཡུ་རོབ་དང་དེ་བ་ལ་མང་པོ་ཞིག་དབོར་གྱི་ཡོད་རེད་ཟེར། ད་ཁོ་ཚོས་ཡིན་ན་ཁོ་ཚོའི་གི་འཕྲུལ་ཆས་ཀྱི་མི་དང་པོ་དེ་བཟོས་ཡོད། དེ་ངོ་སྤྲོད་བྱེད་ཀྱི་ཡིན་ལབ་བསྡད་ཤག་འོ་འདི་འདྲའི་BYD ཞེས་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། རྒྱ་ནག་གི་ཧྲན་ཏུང་ཞིང་ཆེན་ནང་ལོགས་ཡོད་པའི་གྲོང་ཁྱེར་ཆིང་ཏའོ་ལབ་ཞིག་འདུག་གས། འོ་འདིའི་ནང་ལོགས་ལ་ཁོ་ཚོས་ཅ་ལག་བཞག་ས་ཆེན་པོ་ཞིག་འདུག་ཟེར། ཁང་པ་ཆེན་པོ་ཞིག་འོ་འདི་ལ་མེ་སྐྱོན་ཤོར་ཤག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་རྒྱལ་སྤྱིའི་གསར་ཁང་ནང་ལ་པར་འདྲ་དང་བརྙན་ཐུང་མཉམ་སྤྱོད་བྱས་པའི་བརྒྱུད་རིམ་ནང་ལ་ག་རེ་བཤད་ཡོད་འདུག་ལབ་ཡིན་ན། ཁང་པ་ཐོག་བརྩེགས་ཅན་ཆེན་པོ་ཞིག་འདུག་ག། འོང་དེ་ལ་མེ་ཤོར་བྱས་ཡིན་ན་དུ་བ་ནག་པོ་འདྲ་ཐོན་བསྡད་ཤག་ཟེར་བྱས་མཉམ་སྤྱོད་བྱས་བསྡད་ཤག། མེ་ཤོར་ས་དེ་ཡིན་ན་འདིར་ཤག། ཆིང་ཏའོ་ཞེས་པ་འདིའི་ནང་ལོགས་ཡོད་པའི་ཧུའང་ཏའོ་རྫོང་ལབ་ཡོད་པ་ས་ཆ་ཞིག་འོང་འདི་རེད་ཤག། དེ་ནས་མེ་ཤོར་ཚར་བའི་རྗེས་སུ་ཡིན་ན་མེ་གསོད་རུ་ཁག་འདྲ་མང་པོ་ཞིག་སླེབས་བྱས་ཡིན་ན་མེ་དེ་མར་བསད་པ་རེད། བྱས་ཙང་ད་ལྟའི་ཆ་ནས་ཡིན་ན་མི་ལ་གནོད་འཚེ་ཕོག་ཁུལ་དང་དེ་འདྲའི་གལ་ཁུ་བཤད་མི་འདུག་རྒྱ་མིའི་གསར་ཁང་བརྒྱུད་བྱས། མེ་སྐྱོན་ཤོར་དགོས་པའི་རྒྱུ་མཚན་དེ་ཡིན་ན་རྒྱ་ནག་གཞུང་གིས་མར་རྒྱལ་སྤྱིའི་གསར་ཁང་ནང་གལ་མཉམ་སྤྱོད་བྱས་ཡོད་མ་རེད། ཡིན་ནའི་ལས་ད་ལྟ་མེ་གསོད་རུ་ཁག་གིས་མེ་བསད་དང་བསད་བཞིན་པ་ཡིན་ཟེར་བ། དེ་ནས་འབར་གས་ཆེན་པོ་ཅིག་བྱུང་བ་ཟེར་བ། ཞེད་སྣང་ཚ་པོ་ཞིག་བྱུང་བ་རེད་ཟེར། དེ་ནས་མེ་ཤོར་དགོས་པའི་རྒྱུ་མཚན་དེ་ཡིན་ན་ད་ལྟ་བརྟག་དཔྱད་བྱས་དང་བྱེད་བཞིན་པ་ཡིན་ལབ་བསྡད་ཤག། རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་པ་ཡིན་ན། མེ་ཤོར་དགོས་ཡ་དེ་ཡིན་ན་ད་ལྟ་ཁོང་ཚོའི་གི་ཅ་ལག་བཞག་ས་ཆེན་པོ་ཅིག་ཡོད་མ་རེད་པས། ཐོག་བརྩེགས་ཅན་དེ་ཡིན་ན་གློག་གི་གློག་སྐུད་དེ་ཚོ་ཚིག་པའི་རྐྱེན་བྱས་རེད་ལབ་ཀྱི་འདུག། དེ་ནས་ཅ་ལག་བཞག་ས་དེའི་ནང་ལོགས་ལ་དངོས་ཟོག་འདྲ་མིན་སྣ་ཚོགས་ཡོད་རེད་ཟེར། དམིགས་བསལ་གྱི་རྫས་རིགས་དང་འདྲ་ཡོད་པའི་དངོས་ཟོག་ཞེད་སྣང་ཚ་པོ་འདྲ་ཡོད་རེད་ཟེར། འོང་དེ་ཚོ་ཡིན་ན་གློག་གིས་ཚིག་བྱས། གློག་སྐུད་ཀྱིས་ཚིག་བྱས་ཡིན་ན་མེ་འབར་ཡ་ཅིག་ཡོད་པ། ཁང་པ་ཚང་མ་འོང་དེ་འདྲ་བྱས་པ་རེད། འོང་དེ་འདྲ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་སིང་ག་པུར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག། ཁ་སང་ཡིན་ན་སིང་ག་པུར་ནང་ལོགས་ལ་གཞས་ཀྱི་རོལ་དབྱངས་ཀྱི་འདུ་འཛོམས་དེ་འདྲ་ཅིག་ཚོགས་བསྡད་འདུག། ཀོན་སར་ཟེར་བ་དེ་འདྲ་ཅིག་ཚོགས་བསྡད་པའི་སྐབས་སུ་ཡིན་ན་མི་གཉིས་ཀྱིས་ད་ལྟ་པ་ལི་སི་ཐན་ཞེས་པ་དེའི་གི་རྒྱལ་དར་དེ་འཁྱེར་བྱས་ཡིན་ན་གར་སྟེགས་སྒང་ཡར་འཛེགས་བྱས་པ་ལི་སི་ཐན་ལ་རྒྱབ་སྐྱོར་བྱེད་དགོས་རེད། པ་ལི་སི་ཐན་རང་དབང་སྤྲད་དགོས་རེད་ཟེར་བྱས་རྒྱལ་དར་དེ་འདུག་སེ་སྟོན་ཡ་ཅིག་ཡོད་མ་རེད་པས། འོང་དེ་འདྲ་སྟོན་པའི་རྐྱེན་བྱས་ཡིན་ན་མི་དེ་གཉིས་འཛིན་བཟུང་བྱས་པ་རེད་ཟེར། འོང་དེ་ཡིན་ན་ད་སིང་ག་པུར་ནང་ལོགས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་པ་རེད། ད་སིང་ག་པུར་གྱི་ཉེན་རྟོག་པ་ཡིན་ན་མི་དེ་གཉིས་གནས་སྐབས་རིང་ལ་འཛིན་བཟུང་བྱས་པ་ཟེར། ད་འཛིན་བཟུང་བྱས་བྱས་ཡིན་ན་མི་ལོགས་ཀ་ལོགས་ཀ་ལོགས་ཀ་ལ་དྲི་རྩད་བྱས་ཅིག་ཡོད་རེད་པ། སིང་ག་པུར་གྱི་ཉེན་རྟོག་པས་མི་དེ་གཉིས་བསྡད་སའི་གི་མགྲོན་ཁང་ཡོད་མ་རེད་པས། མགྲོན་ཁང་ནང་ལོགས་ཡིན་ན་སྔོག་ཡ་ཅིག་ཡོད་རེད་པ། དེ་ད་དྲག་སྤྱོད་བྱེད་ཀྱི་ཅ་ལག་དང་འདྲ་ག་རེ་ག་རེ་ཡོད་མེད་སྔོག་འདྲ་བྱས་པ་རེད་ཟེར། དེ་ནས་ཁོ་གཉིས་གཉིས་ཀྱི་ཕྱི་སྐྱོད་ཀྱི་ལག་ཁྱེར་ཟེར་མ་རེད་པས། པཱ་སི་པོར་འོང་དེ་གཉིས་ཡིན་ནའི་ལས་ད་ལྟའི་ཆ་ནས་གཞུང་བཞེས་བཏང་ཡ་ཅིག་མེད་པས། སིང་ག་པུར་གཞུང་གིས་ཉར་བསྡད་འོང་དེ་འདྲ་བྱས་ཤག། ཡིན་ན་མི་དེ་གཉིས་གཉིས་ཡིན་ན་སིང་ག་པུར་ནང་ལོགས་ལ་ཡང་བསྐྱར་འཛུལ་མ་ཆོག་ཡ་དེ་འདྲ་བཟོས་པ་རེད་ཟེར། སིང་ག་པུར་གྱི་རོལ་དབྱངས་སྐབས་སུ་ཡིན་ན་པ་ལི་སི་ཐན་གྱི་རྒྱལ་དར་འདྲ་འགྲེམས་སྤེལ་བྱེད་མཁན་ཞིག་འདུག། འོང་དེ་གཉིས་གཉིས་ཡིན་ན་གཉིས་ཀ་ལོ་འདི་རེད་ཟེར། དབྱིན་ཇི་ལུང་པའི་གི་མི་རེད་ཟེར། སིང་ག་པུར་གྱི་འདྲ་ད་དམ་པོ་འདྲ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ན། སིང་ག་པུར་ཞེས་པའི་རྒྱལ་ཁབ་འདིའི་ནང་ལོགས་ལ་ཁོ་རང་ཚོ་ལ་རྒྱལ་ཁབ་ཀྱི་བཅའ་ཁྲིམས་ཅིག་ཡོད་རེད། བཅའ་ཁྲིམས་འདིའི་ནང་ལོགས་ཡིན་ན་རྒྱལ་ཁབ་གཞན་པ་གི་རྒྱལ་དར་ཡོད་མ་རེད་པས། འོང་དེ་འདྲ་ད་མི་འཛོམས་ས་དང་དེ་འདྲ་ལ་སྟོན་ཡ་ཡོད་མ་རེད་ཟེར། གལ་སྲིད་སྟོན་པ་ཡིན་ན་ད་རྒྱལ་དར་སྟོན་འདྲ་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་སིང་ག་པུར་གྱི་གཞུང་ལ་ཆོག་མཆན་ཞུ་དགོས་རེད་ཟེར། ཆོག་མཆན་ཞུས་བྱས་ཡིན་ན་གལ་སྲིད་ཆོག་མཆན་གནང་བ་ཡིན་ན་ཨ་ནི་སོ་སོ་ད་མིའི་དཀྱིལ་ལ་རེད་པ། སིང་ག་པུར་གྱི་རྒྱལ་ཁབ་ནང་ལོགས་ལ་མི་འཛོམས་ས་འདྲ་ལ་ཨ་ནི་རྒྱལ་དར་སྟོན་ཡ་དང་དེ་འདྲའི་འགྲེམས་སྤེལ་བྱས་ཡ་དང་འདྲ་ཡོད་རེད་ཟེར། གཞན་པ་ཆོག་མཆན་མེད་པའི་ཐོག་ནས་ཨ་འདྲ་བྱས་པ་ཡིན་ན་ཁྲིམས་འགལ་རེད། འོང་དེ་རྐྱེན་བྱས་ཡིན་ན་མི་དེ་གཉིས་འཛིན་བཟུང་བྱས་ཤག། ནས་མི་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན། དམིགས་བསལ་གྱི་ད་ལྟ་རོལ་དབྱངས་བཏང་མཁན་གྱི་འདྲ་ཡོད་རེད་པ། གཞས་པ་གཞས་མ་དེ་ཚོ་དབྱིན་ཇི་དེ་ཚོ་ག་རེ་བཤད་འདུག་ལབ་ཡིན་ན། མི་དེ་གཉིས་འཛིན་བཟུང་བྱས་དེ་ཡིན་ན་བློ་ཕངས་པོ་ཞེ་དྲག་བྱུང་སོང་ཟེར་བ། དེ་ཡིན་ན་འགྲོ་བ་མིའི་ཐོབ་ཐང་དེ་མེད་པ་ཞིག་བཟོ་གི་འདུག། སིང་ག་པུར་གྱིས་དེ་འགྲོ་བ་མིའི་ཐོབ་ཐང་ལ་སྡུག་རུས་བཏང་གི་འདུག་བྱས་བྱས་ཡིན་ན་ཁོང་ཚོས་མཉམ་སྤྱོད་བྱས་བསྡད་ཤག། སིང་ག་པུར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་ཡིན་ན། ཨ་རིའི་གི་མིས་བཟོས་ལག་དམར་བ་ཅིག་རྒྱ་ནག་གི་གྲོང་ཁྱེར་ཆེ་ཤོས་ཧྲང་ཧའེ་ཞེས་པ་དེ་ལ་བྲོས་བྱས་རེད་པ། ཨ་ནི་འདས་པའི་ལོ་20ཙམ་ཞིག་ཕ་གི་ལ་འཚོ་བ་སྐྱེལ། ད་དུང་ཧྲང་ཧའེ་གི་གཙུག་ལག་སློབ་གཉེར་ཁང་ཅིག་གི་ནང་ལོགས་ལ་དབྱིན་ཇིའི་རྒན་ལགས་བྱས་བསྡད་པ་རེད་ཟེར། འདས་པའི་ལོ་20ཞིག་ནང་འོང་དེ་འཛིན་བཟུང་བྱས་ཤག། དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ཨེམ་ཝི་ལིམ་ཧེ་ན་ཟེར་བ་ཨ་རིའི་གི་མི་སེར་ཅིག་རེད་ཤག། ཁོ་རང་སྐྱེས་ཡས་ཀྱི་སྐྱེས་ཚེས་དེ་ཡིན་ན་སྤྱི་ལོ་1972གྱི་སྤྱི་ཟླ་12པའི་ཚེས་2ལ་སྐྱེས་སྐྱོར་ཤག། ད་ལྟ་སའུ་ཐི་ཁེ་རོ་ལའི་ན་ལབ་ཞིག་འདུག་ག། ཨ་རིའི་ནང་ལོགས་འོང་དེ་ནས་འོང་དེ་གི་མི་ཅིག་རེད་ཤག། ཁོ་འཇུ་ཡས་ཡིན་བྱས་བྱས་ཁོ་ཚོའི་གི་ཐོ་ནང་ལ་ཐོ་གཞུང་ནག་པོའི་ནང་ཡོད་སྐྱོར་གྱི་མི་ཅིག་རེད་ཤག། གལ་སྲིད་ཁོ་འཇུ་ཐུབ་ཡིན་ན་ཨ་རིའི་གི་གཞུང་གིས་ཡིན་ནའི་ལས་ཨ་ནི་བྱ་དགའ་གསོལ་རས་མང་པོ་ཞིག་གནང་གི་ཡིན་ལབ་བསྡད་ཤག། ད་ལྟ་བར་དུ་འཇུ་ཐུབ་ཡོད་མ་རེད་ཟེར། ད་ཁ་སང་རང་ཨ་ནི་རྒྱ་ནག་ལ་འཇུས་ཤག། འཇུ་ཡས་ཀྱི་དུས་ཚོད་དེ་ཡིན་ན་2026གི་སྤྱི་ཟླ་7པའི་གི་ཚེས་30ཉིན་མོ་ལ་ཧྲང་ཧའེ་ནས་འཇུས་ཤག་བྱས་བྱས་ཡིན་ན། རྒྱ་ནག་གི་གསར་ཁང་ནང་སྐད་གྲགས་ཆེན་པོ་ཞིག་འགྲོ་བསྡད་ཤག། ཌེན་ལབ་ཡས་ཀྱི་མི་ཞིག་འདུག་ག། ཨ་རི་ནས་ཡིན་པའི་མི་དེ་ཡིན་ན་སྔོན་མ་ཨ་རིའི་ནང་ལོགས་ལ་འདི་རེད་ཟེར། པུ་ལིས་ཉེན་རྟོག་པ་རེད་ཟེར། ཉེན་རྟོག་པ་བྱས། ཁོ་རང་ཡིན་ན་རྣམ་པ་དེ་ཕྱིའི་རྣམ་པ་དེ་ཧང་སང་ཡ་གི་རྫིག་པོ་ཡོད་ཟེར་བ། རྦད་དེ་ ཕོ་གསར་སྙིང་རླུང་ལངས་ཡ་དང་མོ་གསར་སེམས་པ་ཤོར་ཡ་ཞིག་མེད་པའི་འོ་དེ་འདྲས་ཅིག་རེད། ད་ཁོ་རང་ཡིན་ན་ནང་མི་ཡག་པོ་ཅིག་ལ་སྐྱེས་སྐྱོ་རེད་ཟེར་བ། སྐྱེས་བྱས་ཡིན་ན་སློབ་གྲྭ་དེ་ཚོ་ཐོན། སློབ་སྦྱོང་བྱེད་དུས་ནས་སློབ་གྲྭ་ནང་ཡོད་དུས་ནས་སློབ་སྦྱོང་ཡག་པོ་ཅིག་བྱས་བྱས་ཡིན་ན། ཕྱིས་སུ་ཁོ་རང་གི་ཆུང་ཆུང་སྐུ་དུས་དམིགས་ཡུལ་ནང་བཞིན་ཉེན་རྟོག་པ་པུ་ལིས་རེད་པ། པུ་ལིས་ཆགས་བྱས་ཡིན་ན་ཁོ་རང་ཡིན་ན་ལས་འདི་བྱས་འདུག་ག་ཆང་ས་བརྒྱབ་རེད་ས། ཆང་ས་བརྒྱབ་བྱས་ཡིན་ན་བུ་མོ་སྙིང་རྗེ་མོ་ཞིག་མཉམ་དུ་ཆང་ས་བརྒྱབ་འདུག་ག་ཆང་ས་བརྒྱབ་བྱས་ཡིན་ན་ནས་བུ་མོ་སྙིང་རྗེ་མོ་ཅིག་ངོ་ཤེས་པ་ཟེར་བ། ངོ་ཤེས་བྱས་ཡིན་ན་ཁོ་གཉིས་གཉིས་ཆང་ས་བརྒྱབ་རེད་ས། ཆང་ས་བརྒྱབ་ཚར་བའི་རྗེས་སུ་ཡིན་ན་ཁོ་གཉིས་གཉིས་འཚོ་བ་སྐྱིད་པོ་ཞེ་པོ་ཅིག་སྐྱེལ་བསྡད་རེད་ས། ཡིན་ནའི་ལས་ཉི་མ་གཅིག་ཁོས་ག་རེ་བྱས་འདུག་ལབ་ཡིན་ན། 2005་དེ་བ་ཅིག་ལ་རེད་ཤག་བཞི་ནས་ལྔ་བར་ལ་ཡོད་འདུག་པ། 2004་དེ་བ་ཅིག་ལ་ཡིན་ན་ཉེན་རྟོག་པའི་ལས་ཀ་ཅིག་བྱེད་བསྡད་པའི་སྐབས་སུ་བརྒྱུད་རིམ་ནང་ཡིན་ན་སྤུ་གུ་ཆུང་ཆུང་འདྲ་ཡོད་རེད་པ། ཨིན་སྐད་ནང་ཞུས་ན་མའི་ནོར་ཟེར་འདུག་འོ་དེ་འདྲ་ལ་བཙན་གཡེམ་བཏང་བ་རེད་ས། ཁོ་རང་གི་བཟའ་ཟླ་དེ་ཧ་གོ་འདུག་ག་ཧ་གོ་དུས་ཁོ་གཉིས་རྒྱག་རེས་ཞེ་པོ་ཅིག་ཤོར་ས། རྒྱག་རེས་ཤོར་བྱས་ཡིན་ན་ཨ་ནི་ཁོ་གཉིས་གཉིས་ད་རྩེ་ཤོར་བྱས་ཁྱོད་འདྲ་བྱས་ཡོད་མ་རེད་ལབ་ད་འདྲ་མང་པོ་ཅིག་བྱུང་གི་རེད་པ། བྱུང་དུས་ཙམ་པ་ཡིན་ན་ཁོ་རླུང་ལངས་བྱས་ད་ཁོ་ཉེན་རྟོག་པ་རེད་པ། ཉེན་རྟོག་པ་ཡིན་དུས་ཙམ་པ་ཁོ་རང་ལག་པ་ལ་གཟུགས་པོ་ལ་མེ་མདའ་ཡོད་རེད་པ། ཨ་རི་ནང་ཡིན་ན་མེ་མདའ་དེ་ཚོ་ཉར་ཆོག་གི་རེད་ཟེར་འདུག་ག་གལ་སྲིད་ལག་འཁྱེར་ཡོད་པ་ཡིན་ན། བྱས་ཙང་མི་དེ་ག་བྱས་འདུག་ལབ་ཡིན་ན་ཁོ་རང་གི་བཟའ་ཟླ་དེ་མེ་མདའ་བརྒྱབ་བྱས་བསད་བཞག་པ་རེད་ས། བསད་ཚར་བའི་རྗེས་སུ་ཡིན་ན་2005་ལ་སྐབས་སུ་ཡིན་ན་ཨ་ནི་ཨ་རི་ནས་རྦད་དེ་བརླག་པ་རེད་ས། ད་བརླག་འགྲོ་དུས་ཙམ་པ་ཡིན་ན་ཨ་རི་གི་ཉེན་རྟོག་པས་འདི་བྱས་འདུག་ག་འཚོལ་བསྡད་འདུག་ག་འཚོལ་འཚོལ་བཅད་རྙེད་ཡོད་མ་རེད་ལ། མི་གཉིས་སྲོག་བཅད་པའི་ཉེས་པ་ཡོད་རེད། གཅིག་དེ་ཡིན་ན་བུ་མོ་ཆུང་ཆུང་ཅིག་བཙན་གཡེམ་བཏང་བྱས་བསད་བཞག་འདུག་ག་དེ་ནས་ཡིན་ན་སོ་སོའི་གི་བཟའ་ཟླ་ཡིན་ནའི་ལ་བསད་བཞག་ཟེར་བ། འོ་འདུག་བྱས། ད་འདུག་བྱས་ཡིན་ན་ཁོ་རང་ད་ཨ་རི་ནས་རྦད་དེ་བརླག་པ་རེད་ས། བརླག་བྱས་ཡིན་ན་འདུག་བྱས་ནས་འཚོལ་ག་འགྲོ་འདུག་ག་ཨ་རི་གི་ཉེན་རྟོག་པ་དེ་ཚོ་འཚོལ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 ་2005་ནས་བྱས་འཚོལ་འཚོལ་འཚོལ་བཅད་རྙེད་ཡོད་མ་རེད་ས། རྙེད་མེད་དུས་ཙམ་པ་ཡིན་ན་ཨ་རི་གི་US Marshal ལབ་དུས་50 Most Wanted ས། མི་15་འདྲ་རྦད་དེ་རྙེད་འཚོལ་བསྡད་མེད་པའི་ཉེས་ཅན་པ། འོ་འདི་ནང་གི་ཐོ་གཞུང་འདི་ནང་ཁོ་རང་ལ་ཡང་ཡོད་རེད། ཁོ་རང་ག་རེ་བྱས་འདུག་ལབ་ཡིན་ན། མིང་བསྒྱུར་བྱས་རེད་པ། པཱ་སི་པོར་ཊི་ཟེར་མ་རེད་པས། ཕྱི་སྐྱོད་ལག་འཁྱེར་འདི་ནས་གསར་པ་ཅིག་བཟོས་བྱས་ཡིན་ན། ཕྱི་སྐྱོད་ལག་འཁྱེར་གསར་པའི་སྒང་ལ་མིང་ག་རེ་བྲིས་འདུག་ལབ་ཡིན་ན་ཌེ་ཝིཌ་ཝི་ལི་ཡམ་སི། ཐོངས་མཆན་གསར་པ་བཟོས་བྱས་པེ་ཤག་སྤྲད་བྱས་ཡིན་ན་ཁོ་བོད་ཕྱིན་པ་རེད་ས། བོད་ཕྱིན་བྱས་ཡིན་ན་རྒྱ་ནག་གི་ས་ཆ་ཧྲང་ཧའེ་ལ་ཕྱིན་འདུག་ཡང་འོ་འདི་ལ་ཕྱིན་པ་རེད་ས། ཧྲང་ཧའེ་ལ་ཕྱིན་བྱས་ཡིན་ན་ཁོ་རང་ད་ཨིན་ཇི་མི་ཅིག་བྱས། དེ་ནས་ཨ་རི་ནང་ལོགས་སློབ་སྦྱོང་ཡག་པོ་བྱས། འདྲ་བྱེད་སྐྱོ་མི་ཅིག་རེད་པ། བྱས་ཙང་ཨིན་ཇི་ཡག་པོ་ཡོད་དུས་ཙམ་པ་ཡིན་ན་ཨ་ནི་རྒྱ་ནག་གི་ཧྲང་ཧའེ་ཞེས་པ་འདིའི་ནང་ལོགས་ཀྱི་གཙུག་ལག་སློབ་གཉེར་ཁང་ཅིག་ཡོད་རེད་ས། ཡུ་ནི་ཝར་སི་ཊི་ཟེར་བ། འོ་འདིའི་ནང་ལོགས་ཡིན་ན་ཨིན་ཇིའི་སློབ་གྲྭ་བྱས། ཨིན་ཇིའི་དགེ་ལགས་བྱས་པ་རེད་ས། ཨིན་ཇིའི་དགེ་ལགས་བྱས་བྱས་ཡིན་ན་ཁོ་རང་རྦད་དེ་སློབ་གྲྭ་འདིའི་ནང་ལོགས་ལ་རྦད་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ས། ཁོ་ཚོའི་སློབ་གྲྭའི་ནང་ལ་སློབ་ཕྲུག་ཚང་མ་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་དགའ་པོ་ཞེ་པོ་བྱེད་དེ་རྒན་ལགས་ཅིག་ཆགས་བསྡད་ཡོད་རེད་ས། ཁོ་རང་གི་ཨིན་ཇི་འདི་ད་ཡག་པོ་ཡོད་ཤག་ཤག་རེད་པ། ཡག་པོ་ཡོད་རེད་པ། འདིའི་སྒང་ལ་ཕྱིའི་རྣམ་པ་འདི་ཡིན་ནའི་ལ་རྦད་དེ་སྐྲ་སེར་པོ་བྱས། མིག་ལྗང་གུ་བྱས། གདོང་དཀར་པོ་བྱས། སྣ་བུག་ཙོག་ཙོག་བྱས། རྦད་དེ་རྫིག་པོ་ཞེ་པོ་ཅིག་ཡོད་ས་རེད་པ། མི་ཚང་མས་ད་དགའ་པོ་བྱེད་སའི་གི་རྒན་ལགས་ཅིག་རེད་ས། མི་སུ་གང་ཅིག་ཨོ་ད་འདི་ད་མི་བསད་མཁན་མི་གསོད་ལག་དམར་བ་ཅིག་རེད་བསམ་པའི་ཡུལ་ལས་ཡོད་མ་རེད་ལབ་ཟེར་བ། ཁོ་རང་གི་ཡིན་ནའི་ལས་མི་བརྒྱུད་རིམ་འདི་ནང་ལ་སློབ་གྲྭའི་རྒན་ལགས་བྱེད་དུས་ཙམ་པའི་ཨིན་ཇི་ཧུར་ཐག་པ་ཐག་ཅིག་ཡག་པོ་ཞིག་བསླབ་དགོས་རེད་བསམ། སློབ་ཕྲུག་དེ་ཚོ་ལ་མི་དགའ་པོ་ར་ཅིག་བྱས་བྱས་རེད་པ། མི་དེ་ཚོ་སུ་གང་ཅིག་ཨིན་ཇི་དོགས་པ་ཟ་ཡོད་མ་རེད་ས། དེ་ནས་2018་ལ་ག་བྱས་འདུག་ལབ་ན་ཁོ་རང་གི་སློབ་ཕྲུག་ཟུར་པ་ཞིག་འདུག་རེད་པ། སློབ་ཕྲུག་ཟུར་པ་ཅིག་གིས་ག་བྱས་འདུག་ལབ་ཡིན་ན་ད་ལྟ་US Marshal གི་ཁོ་ཚོའི་གི་ཨ་རི་གི་འདི་ཞིག་འདུག་ག་ཉེན་རྟོག་པའི་གསལ་བསྒྲགས་ཅིག་འདུག་གས། Most Wanted ལབ་ནས་འདི་ཟིན་པ་ཡིན་ན་གལ་སྲིད་བྱ་དགའ་དགོས་ལབ། འོ་འདི་ལྟ་དུས་ཙམ་པ་ཡིན་ན་ཁོ་རང་གི་པར་དེ་མཐོང་བ་རེད་ས། པར་དེ་མཐོང་དུས་ཙམ་པ་ག་རེ་བྱས་འདུག་ལབ་ཡིན་ན་ནས་ཧྲང་ཧའེ་གི་ཉེན་རྟོག་པ་ཡོད་མ་རེད་པས། འོ་འདི་ལ་རྩིས་སྤྲད་པ་རེད། 2018་ལ། དེ་ནས་2018་ནས་བྱས་ཨ་ནི་ཧྲང་ཧའེ་གི་ཉེན་རྟོག་པས་འདུག་རྩིས་སྤྲད་དུས་ཙམ་པ་ཡིན་ན་ཨ་ནི་ཁོང་གིས་ཁས་ལེན་ཡོད་མ་རེད་ས། ང་མིན་ཟེར་བ། ང་མི་བསད་མཁན་མིན་ཟེར་བྱས་ཡིན་ན་ཨ་ནི་ཧྲང་ཧའེ་གི་ཉེན་རྟོག་པ་ཡིན་ནའི་ལ་ཁོང་ཚོ་ལ་ལག་པ་འདི་ཡོད་མ་རེད་པ། མི་དེ་བསད་པ་རེད་ལབ་གཏན་འཁེལ་གྱི་གནས་ཚུལ་གང་ཡང་མེད་དུས་ཙམ་པ་ཡིན་ན་ཨ་ནི་གང་ཡང་བྱས་ཡོད་མ་རེད་ས། དེ་ནས་ཧྲང་ཧའེ་གི་ཉེན་རྟོག་པ་ཡིན་ན་ཨ་རི་གི་ཉེན་རྟོག་པ་མཉམ་དུ་འབྲེལ་བ་བྱས་པ་ར། འབྲེལ་བ་བྱས་བྱས་ཡིན་ན་ད་མི་གཅིག་ཁྲིམས་ནང་ཐུག་པ་ཡིན་ན་རྒྱུན་ལམ་སང་འཇུ་ཡས་ཡོད་ས་མ་རེད་པ། བྱས་ཙང་རྒྱུན་རིང་པོ་ཞེ་པོ་ཅིག་འགོར་ཟེར། ཞེ་པོ་ཅིག་འགོར་བ་རེད་ས། འགོར་བྱས་ཡིན་ན་མཐའ་མའི་ཐག་གཅོད་དེ་2026་གི་སྤྱི་ཟླ་བདུན་པའི་གི་ཚེས་30་གི་ཉིན་མོ་དེ་ལ་ཡིན་ན་དངོས་སུ་ཨ་རི་ནས་བྱས་ཨ་རི་གི་ཉེན་རྟོག་པ་པུ་ལིས་དེ་ཚོ་སླེབས་བྱས་ཡིན་ན་ཁོ་རང་འཛིན་བཟུང་བྱས་ཤག་ཧྲང་ཧའེ་ལ། བྱས་ཙང་ཧྲང་ཧའེ་ནས་བྱས་ཡིན་ན་ཁོ་རང་ཨ་རི་ལ་ཕར་བཏང་ཡ་རེད་ས། གནམ་གྲུ་ནང་ལ། དེ་ནས་ཁོ་རང་ཡིན་ན་ཨ་ནི་ཨ་རི་ལ་འབྱོར་བ་རེད་ས། ཨ་རི་ལ་འབྱོར་བྱས་ཡིན་ན་ད་ལྟ་ལྷོ་ཀེ་རོ་ལའི་ན་ལ་ཞུ་དུས་འོ་འདི་གི་ཁྲིམས་ཁང་ནས་ན་ད་ཁོ་རང་ད་ཁྲིམས་ཐག་བཅད་ཆོག་ར། འོ་འདི་སྒུག་བསྡད་ཡོད་རེད་བྱས་བྱས་འོ་འདི་འདྲས་རྒྱ་ནག་ནང་ལོགས་ལ་རྒན་ལགས་ཅིག་ཨ་ནི་འཛིན་བཟུང་བྱས་པ་རེད་བྱས་བྱས་སྒྲུང་ཞིག་འདུག་ཞུ་ཡིན། གནས་ཚུལ་ཞིག་འདུག་ཞུ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ། བའི།